ལྷན་རྒྱས་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་བོད་ཀྱི་ལྟེ་བའི་དྲ་བརྙན་ལེ་ཚན་ནང་རྒན་བརྩོན་འགྲུས་རྡོ་རྗེ་ལགས་ལ་ད་ང་ཚོ་ཨ་མཆོག་ལ་ཨི་ཁུང་ཕུག་ཡ་དང་དེ་ནས་ད་གཟུགས་པོ་ཆ་ཤས་གང་རུང་ལ་ཨི་ཁུང་ཕུག་དགོས་ན་ཨི་ཁུང་ཕུག་ཡ་དང་དེ་ནས་དེ་མ་ཡིན་པ་ད་རྒྱན་ཆ་རིགས་དང་འབྲེལ་བའི་ཆེད་དུ་ང་ཚོས་བཅར་འདྲི་ཞུ་ཡ་ཡིན། དེ་ནས་རྒན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ནས་རྒན་ལགས་ངོ་སྤྲོད་ཅིག་གནང་དང་། ངའི་མིང་བརྩོན་འགྲུས་རྡོ་རྗེ་ཡིན། ཨ་ནི་ང་རང་ལས་ཀ་ལག་པས་བཟོས་རྒྱུ་རྒྱན་ཆ་བཟོ་འདྲ་དང་། ཨ་ནི་ལུས་ལ་ཡ་རྒྱན་ཆ་བཏགས་ཡ་ལ་ཨི་ཁུང་ཕུག་ཡ། ཨ་མཆོག་ཨི་ཁུང་ཕུག་ཡ་སོང་། སྣ་ཁུག་ཨི་ཁུང་ཕུག་ཡ་སོང་ན་ཨ་ནི་བྱེད་ཀྱི་ཡོད། ཨ་ནི་ལས་ཀ་ད་འདྲ་མིན་སྣ་ཚོགས་བྱེད་ཀྱི་ཡོད། ཨ་ནི་ད་སྤྱི་ཚོགས་ལ་ཕན་ཐོགས་པ་ཅིག་ཨ་ནི་གློག་གི་འཕྲུལ་ཆས་རིགས་དེ་ཨ་ནི་ངའི་སྤྱི་ཚོགས་ལ་རིན་ཐང་མེད་པས་ངེད་ཀྱི་འཕྲོ་བརླག་འགྲོ་སོང་ན་ཨ་ནི་ངས་བཟོ་བཅོས་རྒྱག་ནས་ཨ་འདྲ་ཟེར་ཡ་དེ་བྱེད་ཀྱི་ཡོད། ཞབས་ཕྱི་ཞུ་གི་ཡོད། ཨ་ནི་ད་འཕྲུལ་ཆས་རིགས་ཟེར་ན་ཊི་ཝི་དེ་ཚོ་ད་ང་ཡོང་གི་མ་རེད། དེ་ནས་ཐབ་ཚང་ནང་ལ་གློག་གི་འཕྲུལ་ཆས་རིགས་དང་དུག་ལོག་འཁྲུ་ཡ་ཝ་ཤིང་མེ་ཤིན་བཟོ་འདྲ་དང་ཧི་ཊར་བཟོ་འདྲ་དང་ད་ཆ་ང་ཆུང་ངུ་ཚང་མ་ག་རེ་ཡིན་ནའི་ངེད་ཀྱི་རིན་ཐང་མེད་པའི་སྤྱི་ཚོགས་ལ། རིན་པ་མེད་པའི་ངང་ནས་རེད། རིན་ཐང་མེད། རེད་ལ། ཁྱེད་རང་ད་གཟུགས་པོའི་ཆ་ཤས་ཚོ་ལ་ཨི་ཁུང་ཕུག་ཡ་དེ་འདྲ་བྱེད་ཀྱི་རེད་ལ། དེ་ཡིན་བསམ་པ་ལ་ད་ཁྱེད་རང་ད་ཅིག་དེ་ལ་དབྱིངས་འདྲ་བོ་ད་ག་ནས་སླེབས་རེད། དབྱིངས་ག་འདྲས་སླེབས་སོང་ན་ད་ང་དེ་ཉིད་ལ་ང་རྒྱན་ཆ་བཟོ་བ་རེད་བ། ང་དང་པོ་རྒྱན་ཆ་དེ་བཟོ་ཡོད། ཨི་ཁུང་ཕུག་ཡ་དེ་རྗེས་ལ་ཡིན། ཨ་ནི་ང་ཨ་མཆོག་ལ་ལྟ་བ་ཡ་དེ་འདྲ་བཟོ་དུས་ང་ལ་ཁ་ཤས་ཡོད། ཨ་ནི་སྙིང་རྗེ་མོ་མཐོང་། ཨ་ནི་ཨ་མཆོག་ལ་ཨི་ཁུང་མེད་པ་བྱས། ཨ་ནི་ཨི་ཁུང་ཕུག་ག་ག་པར་འགྲོ་བར་ཟེར་དེ་བ་ཨི་ཁུང་ཕུག་མཁན་བཟོ་ཡོད་མ་རེད། དེ་བ་ལ་མ་རག་རྒྱུ་དང་བྱེད་མཁན་མེད་རྒྱུ་ཅིག་ལས་ཀ་ཤོར་ར་དེ་ང་ལ་དབྱིངས་ཞུགས་ཡོད། ཨ་ནི་དེ་སྒང་ལ་ང་དེ་ཟེར་ཡ་དེ་ག་ལ་བ་རེད། དོ་སྣང་འདྲ་བོ་བྱས། ཨ་ནི་བསམ་བློ་འདྲ་བོ་བཏང་ད་ག་འདྲས་ཟེར་ནས་འོ་འདྲས་ད་ངས་དེ་སྒང་ལ་སླེབས་ད་དབྱིངས་ཨེ་འདྲས་སླེབས་ང་ཨི་ཁུང་ཕུག་ཡ་དེ། དེ་ནི་ད་ལྟ་ཁྱོད་ཨི་ཁུང་ཕུག་གི་ཡོད་རེད། དེ་ནི་དེ་མ་ཡིན་པ་རྒྱན་ཆ་དེ་འདྲ་མང་པོ་བཟོ་གི་རེད། དེ་ཚོ་ཁྱེད་རང་གི་ཆེད་སྦྱོང་རུ་རྐང་ཚིག་ནས་སྦྱང་ཡ་དེ་འདྲ་རུ་དུས་ཚོད། ང་སུ་གང་ནས་སྦྱང་མ་མྱོང་། དེ་འདྲ་ང་ག་རེ་བྱེད་ཀྱི་ཡོད་ནས། ཨ་ལས། ང་ཆུང་དུས་ནས་དབྱིངས་ཡོད་ང་ལ། ད་དེ་ངའི་ཁྲག་ནང་ལ་ཡོད་རེད་ཟེར་ནས་ད་འགྲིག་གོ། ང་འདྲ་མིན་སྣ་ཚོགས་བྱེད་ཡ་དཔེ་དགའ་བོ་ཅིག་མི་གཞན་གྱིས་མ་བྱས་མ་བྱས་ཤིག་ཏོ་དེ་ང་བྱེད་ཡ་གི་ཆུང་ཆུང་ཁོ་རང་ནས་དཔེ་དབྱིངས་ཡོད་ང་ལ། ད་དེ་དབྱིངས་དེ་ཨེ་འདྲས་ད་དབྱིངས་སྒང་ལ་ད་ག་སེ་འགྲོ་འགྲོ་འགྲོ་ད་ང་དེ་འདྲ་ང་རང་ད་ལྟོ་གོས་དོན་དུ་ཆགས་བསྡད་ཡོད། ད་ལྟོ་གོས་དོན་ལས་ཀ་བྱེད་བ། རེད་རེད། ད་ད་ལྟ་ཁྱེད་རང་གི་འདི་ཚོང་ཁང་འདི་ཕྱེ་རྗེས་ག་ཚོད་ཟིན་འགོར་གི་རེད། ག་ཚོད་རྒྱུན་རིང་རེད་ཨ་ལས། ང་95ནས་འགོ་བཙུགས་ཡིན། ཨ་ནི་98་99ནས་ཨ་ནི་དེ་ཚོང་དེ་ཚོ་ཡག་པོ་ཆགས། ཨ་ནི་ཅིག་ཅིག་འདྲ་མི་འདྲ་བྱེད་བསྡད་ཡ་ད་སྔོན་མ་ཚོང་ཁང་མ་བཙུགས་ནས་ང་ནང་ནང་ད་ག་སེ་བྱེད་བསྡད་ཡོད། ཟུར་གཅིག་ལ་ང་རང་ཊེ་བལ་ཆུང་ཆུང་བཙུགས་ཨ་ནི་གློག་གི་ལས་ཀ་འདྲ་བོ་དང་འདྲ་མི་འདྲ། ཞིབ་འཇུག་བྱེད་བསྡད་ཡོད། བརྟག་དཔྱད་བྱེད་བསྡད་ཡོད། ཅ་ལག་རྙིང་པ་དེ་ཚོ་འཕྲོ་བརླག་འགྲོ་གི་ཡག་ངོ་། ཨ་ནི་ག་འདྲའི་ལས་ཀ་བྱེད་ཀྱི་འདུག་ཁོ་ག་འདྲས་རེད་འདུག་ཨ་ནི་དེའི་བཟོ་བཅོས་རྒྱག་ཡ་གི་ཐབས་ཤེས་འདྲ་བོ་བྱེད། ཨ་ནི་འདྲ་བྱས་ནས་མང་པོ་ཤེས་འགྲོ་འདུག་ཨི་ཁུང་ཕུག་ཡ་དེ་ག་རེད། ད་ཁོ་ཚོ་ཕྱི་རྒྱལ་ག་བ་ནས་ད་ག་བ་ནས་དར་རེད། དེ་ད་ང་ཡག་པོ་ཤེས་ཡ་མེད། ཨ་ལེ་འོ། དེ་དེ་འདྲ་ཨི་ཁུང་འདྲ་མི་འདྲ་ག་བ་ས་ཕུག་ཡ་དེ་སྔོན་མ་2000སྔོན་ལ་ཡོད་མ་རེད་དེ། ང་2000སྔོན་ནས་ང་དེ་ལས་ཀ་བྱེད་ཀྱི་ཡོད། ཨ་ནི་1999 2001 2 3 དེ་ནས་དེ་ཞེ་པོ་དར་སོང་ཨ། དེ་ག་རེ་རྒྱུ་མཚན་རུ་ག་རེ་ཡིན་ན་ཅིག་ད་རྒྱུ་མཚན་ལབ་ན་ད་རྒྱུ་མཚན་ད་ཞེ་དྲག་ཧ་གོ་མེད། ཚང་མ་ད་དབྱིངས་བཤད་ཡ་འདྲ་བོ་ཞིག་རེད་བ། ཅིག་རྣམ་པ་སྟོན་ཡ་ད་དབྱིངས་བཤད་ཡ། ད་ཁྱེད་རང་གི་གཟུགས་པོ་ལ་ཨི་ཁུང་ཕུག་དགོས་རེད་བ། ཨི་ཁུང་ཕུག་དུས་ཙམ་པ་ལ་དེ་ནས་དེ་ཚོ་ལ་ཅིག་ཅ་ལག་ཅིག་འཕྲུལ་ཆས་ནོ་དེ་ནོར་དགོས་ཀྱི་རེད་པས། འཕྲུལ་ཆས་ལ་ད་སྟོད་སྨད་འདི་ད་ཁབ་རེད། ཨ་ནི་སྟོད་སྨད་འདི་ཁབ་རེད། ཨ་ནི་ག་ལ་བ་རེད། དེ་པ་ལའི་འདྲ་བོ་དེ་འདི་གཅིག་གཉིས་སུ་ཡོད་རེད། འོ་འདི་རེད། སྟོད་སྨད་འདི་ད་ཁབ་རེད། ཁབ་ཡག་པོ་དགོས་རེད། ཁབ་ཡག་པོ། ཨ་ནི་ཕ་ཆུང་བ་དེ་པི་ཏི་ང་ལ་མ་ཚར་བ་ཅིག་དང་དུས་ཚོད་གང་ཉུང་ཉུང་ལེན་ཐུབ་ན་ཕ་ཆུང་བ་ཉུང་ང་ཚར་ཡོད་རེད། ཉུང་ང་ཚར་དུས་ང་ལ་མགྱོགས་པ་དྲག་ཡོད་རེད། དེ་ནས་ད་ལྟ་ཁྱེད་རང་གི་ཁྱེད་རང་ལ་ད་འགྲོ་བ་ད་ཀ་སི་ཊ་མར་དེ་ན་དབྱིན་ཇི་མང་པོ་ཡོད་རེད་བ། དེ་འདི་ད་ཁོ་རང་ཚོ་གི་ད་མང་པོ་ཅིག་གི་ད་ཕྱི་ལོགས་ནས་ཚུར་ཡོང་དུས་ཙམ་པ་ལ་ད་ཁོ་རང་ཚོ་གི་ད་ལྟ་གི་ཁྱེད་རང་གི་ཨི་ཁུང་ཕུག་སྟངས་དང་ཕྱི་ལོགས་ཀྱི་ཨི་ཁུང་ཕུག་སྟངས་ཚོ་ལ་ཁྱད་པར་འདྲ་ག་ནས་རུ་མཐོང་གི། ཁོ་ཚོ་ལེགས། ཁ་ཤས་ཨིན་ཇི་དེ་ཚོ་ཞེ་པོ་ཕུད་འདུག་དེ་བ་ལ་འདྲ་མི་འདྲ་ཕུད་ཡོང་འདུག་ང་རྩ་ལ་ཕུད་ག་ཡོང་མཁན་ཁ་ཤས་ཅིག་ལབ་མྱོང་། དེ་འདྲ་བོ་དུ་ཡག་ཤོས་ཉུང་ཤོས་ཚར་སོང་དེ་ལ་ལབ་མཁན་དེ་འདྲ་བྱུང་ཡོང་ང་ལ། ད་དེ་ཡག་པོ་ཡོད་ད། ཡང་ཅིག་ཡང་མེ་མདའ་གཞུ་ནས་ཕུད་དགོས་རོ། རེད། མེ་མདའ་གཞུ་ཡས་ཆེར། རེད། མེ་མདའ་དེ་ཨིན་ཇི་གི་དགའ་བོ་བྱེད་ཀྱི་མ་རེད། མེ་མདའ་དེ་ག་རེ་ལབ་ན་མེ་མདའ་དེ་ཨ་འདྲ་ཐག་ལ་ནི་གཞུ་དགོས་རོ། ཐག་ལ་ནི་གཞུ་དུས་ང་ལ་ཤ་གཙང་མའི་མང་ང་བཏང་གི་རེད་ཁོ། ཁ་རང་ཁོ་ཤུགས་ཀྱིས་འགྲོ་རོ། ཁབ་དེ་ལ་ཤུགས་རྒྱག་མ་རེད། ཁབ་དེ་གི་ཨ་འདྲ་རེད་ནི་ཕུད་གི་རེད། ཅིག་ཁབ་དེ་ཟུར་གཉིས་ལ་བྷི་ལེཌ་འདྲ་བོ་ཡོད་རེད། ཨ་ལེ། འདི་ཏོ་ཨ་འདྲ་མ་གཏུབ་བྱས་ཟུར་གཉིས་དེ་ལ་བྷི་ལེཌ་ཡོད་བྷི་ལེཌ་འདྲ་བོ་རེད་དེ། ནི་ཤར་རེ་ནི་ཨི་ཁང་ཕུད་དགོས་ར། མེ་མདའ་གཞུ་ཡས་དེ་ཟད་ག་འགྲོ་བར་རྩེ་དེ། འདི་ལ་ལག་པ་གི་ཨ་ནི་བུ་ག་བཏང་ན་འགྲིག་གི་མ་རེད། ཁོ་ལ་ཤུགས་ཅིག་དགོས། ཨ་ནི་ཤུགས་དེ་རྒྱག་དུས་ང་ལ་ཤ་གཙང་མའི་མང་ང་བཏང་གི་རེད། ཨ་ནི་ཁོ་ཤ་གཙང་མང་ང་བཏང་དུས་ང་ལ་ཨ་ནི་དྲག་ཡ་ལས་མང་ང་དགོས་གི་རེད། ཁྱེད་རང་གི་ད་ལྟ་དེ་ཁབ་བེད་སྤྱོད་གཏོང་དགོས་རེད། མེ་མདའ་དེ་བེད་སྤྱོད་གཏོང་། གཉིས་ཆ་བེད་སྤྱོད་གཏོང་གི། གཉིས་ཆ་གཏོང་དགོས་རེད། མང་ཆེ་ད་ཁབ་གི་རེད། ཨིན་ཇི་དེ་ཚོ་མེ་མདའ་དགའ་བོ་བྱེད་ཀྱི་མ་རེད། ད་བོད་པ་དང་རྒྱ་གར་དེ་ཚོ་སླེབས་ལ་མེ་མདའ་མགྱོགས་པ་ཚར་གི་རེད་ལབ་ནས་ཨ་ནི་མེ་མདའ་གི་ཁོང་ཚོ་དགའ་བྱེད་ཀྱི་འདུག་ད་ཡག་ག་དེ་ད་ཁབ་དེ་ཡག་ག་ཁབ་ཡག་རེད། དེ་གཉིས་ཚ་ཡ་དེ་ད། ཚ་ཡ་དེ། ཁབ་དེ་ཚ། གཅིག་པ་འགྲོ་ཡིན་གྱི་རེད་བསམ་གི་འདུག་མཚམས་མཚམས་ཁབ་སྦོམ་ཐུང་ཁ་ཤས་ཡོད་རེད། ད་ང་ལ་ཁབ་སྦོམ་ཐུང་བཞི་བཟོས། ད་སྲབ་ཤོས་དེ་གི་ཕྱིན་ན་ད་མེ་མདའ་ལས་ཉུང་ང་ཚ་གི་རེད། ནམ་རྒྱུན་ད་བོད་པ་ཚོ་ཨི་ཁུང་ཕུད་མཁན་ད་ཡོང་དགོས་འདུག་བསམ་པ་ལ་ཁོ་རང་ཚོ་ལ་ཅིག་ཨི་ཁུང་ཕུད་ན་ད་གྲ་སྒྲིག་འགྲོ་ག་འདྲས་སེ་དགོས་མིན་ཅིག་ལབ་ད། གྲ་སྒྲིག་ད་གྲ་སྒྲིག་ད་ཁ་ཁོ་ཚོ་ཚུར་ཡོང་ངེས། ཚུར་ཡོང་དུས་ད་སེམས་པ་གྲ་སྒྲིག་དགོས་ན་ག་རེ་སེམས་པ་གྲ་སྒྲིག་དགོས་ན་གྲ་སྒྲིག་ག་འདྲས། གཅིག་ད་སེམས་པ་གྲ་སྒྲིག་དགོས་ར། ཡིན་ནའི་དེ་སོ་སོ་གི་ཀླད་པ་རེད་བསམ་གི་འདུག་ཁ་ར་ན་མི་མང་ཆེ་ཚ་ཨི་ཁུང་ཕུད་ན་ཚ་གི་རེད་བ། ཨ་ནི་ཚབ་ཤ་རྒྱག་དེ་ལ་ཞེད་གི་འདུག་ཨ་ནི་ད་ང་རང་གི་ད་ལོ་སྟོང་ན་དེ་ལས་ཀ་བྱེད་ར། ང་རང་གི་ཉམས་མྱོང་འདི་ག་འདྲས་ཞིག་རེད་འདུག་ལབ་ན། ཨ་ནི་ཨི་ཁུང་ཕུད་དུས་ང་ལ་མང་ང་ཞེད་ན། མི་དེ་ཕུད་དུས་ང་ལ་ཉུང་ང་ཚ་གི་རེད། ག་ལ་ན་ཁོ་སྙམ་སེམས་པ་ནང་ཁོ་གདེང་ཚོད་ལེན་ཐུབ་མ་ར། ག་ཚོད་ཀྱི་ཚ་གི་ཡོད་མེད། ག་ཚོད་ཉུང་ཉུང་ཚ་གི་མེད། མང་ཆེ་ད་ཞེ་པོ་ཚ་གི་རེད་བསམ་སླེབས་ཀྱི་རེད་བ། ཕུད་དུས་ང་ལ་ཁོ་ཉུང་ཉུང་ཚ་གི་རེད། ག་ལ་ན་ཁོ་སེམས་པ་ནི་སྙིང་ནས་ཁོ་ཆེ་ཐག་ཆོད་བཟོས་བཞག་ར། ད་ཞེ་པོ་ཚ་གི་རེད་བསམ་ནས། ཨ་ནི་ཕུད་ཚར་ར་ཁ་ཤས་ཚ་གོ་ལ་མ་སོང་ལབ་མཁན་དེ་འདྲ། ག་ལ་ན་ཚ་ད་ཚ་གོ་ར། ད་ནི་ཁོ་སྙིང་ནས་ཁོ་རང་ཞེད་སྣང་དེ་ཆེ་དྲགས་ནས་མི་འདུག་ཨ་ནི་ཕུད་དུས་ང་ལ་ཁོ་རང་མ་ཚ་བ་འདྲ་བོ་ཡོད་རེད། ད་ཁ་ཤས་ཕུད་དུས་ང་ལ་ཨ་ཅེ་ཚ་གི་མ་རེད། ང་ཕུད་གི་ལབ་ར། ཁོ་ལ་མང་ང་ཚ་གི་རེད། ག་ལ་ན་ཁོ་ཚ་གི་མ་རེད་ལབ་ནས་སླེབས་ར། དེ་སུ་སེམས་པ་རེད། སེམས་པ་གི་བཟོ་གོ་ར། སེམས་པ་ཁོ་ཧ་གོ་མེད། ག་ཚོད་ཚ་གི་ཡོད་ག་ཚོད་ཚ་གི་མེད། ད་ག་ཞེད་ནས་ཡོང་གོ་ར། མང་ཆེ་ལ་ཡོང་མཁན་དེ་ཚོ་ལབ་གི། ཨིན་ཇི་ད་སུས་ནས་ཞེད་ན་ཡག་ག་ཡོད་ལབ་གི་ངས། ཁ་ཤས་མཐོང་གི་འདུག་ག་རེ་རེད་ལབ་གོ་རེད། ག་རེ་ལབ་གི་ཡོད་ཟེར། ཞེད་ན་ཉུང་ཉུང་ང་ཚ་གི་རེད་ལབ་ན། ཞེད་ན་ཚ་གི་ལབ་ན་ཞེད་གོ་ར། ཨ་ནི་ཁ་ཤས་ལ་ང་ལབ་གི་མེད། ག་ལ་ན་འདི་ལབ་ན་ཡང་ཁོ་མ་ཤེས་ཅིག་ར། ག་ལ་ངས་ཚ་གི་མ་རེད་ལབ་གི་ར། ཡང་ཁོ་ཚ་གི་མ་རེད་བསམ་ནས་ཕུད་ན་ཁོ་ལ་མང་ང་ཚ་གི་རེད། འདི་བཞིན་ང་ཁ་ཤས་ལ་ལབ་གི་མེད། ད་ནི་ང་ཚོ་བོད་པ་སྤྱི་ཚོགས་ནང་ཡང་ཅིག་ཨི་ཁུང་ཕུད་ཡ་ནོ་དེ་ནི་འདོད་པ་ཡོད་ཞུ་ཡོད་ཉིད་དུ་ནི་ཡོད་རེད་བ། དེ་ནི་ཁོ་རང་ཚོ་ཅིག་ཚུར་གོ་ཡ་ལ་ད་ཁྱེད་རང་ག་རེ་འགྲོ་བྱས་ན་ཡག་པོ་འདུག་བསམ་གི། ག་རེ་བྱེད་དགོས་འདུག་ཨ་ལས་ཁོང་ཚོ་ཚུར་འཁོར་ཡ་ལ། ད་ཨེ་འདྲ་ད་བསམ་བློ་བཏང་མེད་དངོས་གནས་ཁོ་རང་། ག་ལ་ན། བོད་པ་སེང་ཏིས་དེ་ཚོ་ཤ་ཨི་ཁུང་ཕུད་སོང་ན་ཏིས་སྐྲང་གི་རེད། ག་ཡིན་ན་སྐྲང་གི་རེད། ད་ང་ཚོ་རྨ་བཟོས་ནས་ཏིས་སྐྲང་རྨ་བཟོ་གི་འདུག་ཡ། ཁ་ཤས་བོད་པ་མང་ཆེ་ག་རེ་བསམ་གི་འདུག་ལབ་ན། ཨ་ནི་ཨི་ཁུང་ཕུད་ཡོད་ད་ཨི་ཁུང་ཨེ་འདྲས་ཁོ་རང་ན་ཚ་ཨི་ཁུང་ཕུད་དེ་ཏིས་ཚ་གི་རེད། ཨ་ནི་ཕྱིས་སུ་ཨ་ནི་དེ་ལ་ཁག་པོ་ཞིག་སྨན་བཅོས་བྱེད་མི་དགོས། ཁོ་ཤུ་གུ་ལ་ཨི་ཁུང་ཕུད་ཡོད་འདྲ་བོ་དེ་གི་རེད་བསམ་གི་འདུག་ཨ་ནི་ངས་མང་ཆེ་བོད་པ་རྒྱ་གར་སླེབས་དུས་ང་དང་པོ་འདི་གི་སྐྲང་གི་རེད་ད་ལབ་གི། ཁ་ཤས་ཀྱིས་སྐྲང་གི་མི་འདུག་ལབ་གི་འདུག་མ་སྐྲང་ན་ད་ཡག་པོ་ལབ་གི། ཨ་ནི་ང་དང་ཤོས་ང་སྐྲང་གི་རེད་ད་ལབ་གི། ཨ་ནི་སྐྲང་ན་རྣག་ཐོན་གི་རེད་ལབ་གི། དེ་རྗེས་ལ་གཞི་ནས་དྲག་གི་རེད་ལབ་གི། ཨ་ནི་ཨིན་ཇི་ད་མང་ཆེ་མགོ་ཚོས་འདུག་བོད་པ་དེ་ཚོ་ཡང་མགོ་ཚོས་མི་འདུག་ཨ་ནི་དེ་སྐྲང་རོགས། ཨ་ནི་ང་རྨ་བཟོས་སོང་ལབ་ནས་ཚུར་ཡོང་མཁན་དེ་འདྲ་གཅིག་གཉིས་ང་རྩར་ཚུར་ལོག་ནས་ཡོང་མཁན་དེ་བྱུང་། ཁྱེད་རང་ཨི་ཁུང་ཕུད་ང་རྨ་བཟོས་སོང་། སྐྲང་གི་རེད། སྐྲང་ན་རྣག་ཐོན་གི་རེད། མ་སྐྲང་ན་རྣག་ཐོན་གི་མ་རེད། ཨ་ནི་དེ་རྗེས་ལ་གཞི་ནས་དྲག་གི་རེད། ཨི་ཁུང་ཕུད་ཡ་དང་དེ་ནས་ད་འཕྲུལ་ཆས་རིགས་མ་ཡིན་པ་གཞན་པ་ཡང་ཁྱེད་རང་གི་རྒྱན་ཆ་རིགས་དེ་འདྲ་མང་པོ་ཡང་བཟོ་གི་ཡོད་གསུངས་འདུག་དེ་ཚོའི་སྐོར་ལ་ཅིག་གསུངས། རྒྱན་ཆ་ད་དངུལ་གསེར་ཨེ་འདྲས་ད་རྡོག་རྡོག་བཟོ་གི་མེད། དཔེར་ན་ཆ་བཞག་ནམ་རྒྱུན་དུས་རྒྱུན་དུ་མི་དེ་ཚོ་གོན་ཡ་དེ། ང་ད་ཤིང་ཏོག་དེ་ལ་བོད་སྐད་ནང་ཁག་མ་ཀོ་ཀོ་ནཊ་མཁྱེན་གི་ར། ཀོ་ཀོ་ནཊ། རེད། འོ་འདིའི་པགས་པ་དེ་དཔེ་མཁྲེགས་པོ་ཡོད་རེད། སྤྱིར་བཏང་ནི་ཀོ་ཀོ་ནཊ་པགས་པ་དེ་ཚལ་ཞིང་གི་ནི་པགས་པ་ཚལ་ཞིང་གི་མཁྲེགས་ཤོས་ཅིག་ཡིན་ལབ་པ་རེད། ཁོ་པགས་པ་དེ་མཁྲེགས་པོ་ཡོད་རེད། འོ་འདིའི་སྒང་ལ་ཨ་ནི་ངས་ཀྱི་ཁྲ་བརྒྱབ། ཨ་ནི་དངུལ་དང་ཨེ་འདྲས་ཀྱི་ཌི་ཛའིན་བཟོས། ཨ་ནི་བཟོ་ལྟ་འདྲ་མི་འདྲ་བཟོས། ཨ་ནི་ཨེ་འདྲས་རྒྱན་ཆ་བཟོ་གི་ཡོད། དེ་ཚོ་རྒྱན་ཆ་དེ་ཚོ་ང་ཚོ་བོད་པ་ཚོ་གི་ད་དགའ་མོས་འདྲ་བྱེད་ཀྱི་འདུག་ད་ལྟ་ཁྱེད་རང་གི་བཟོ་ཡ་དེ་ད་ཤིང་ཀོ་ཀོ་ནཊ་གཙོ་བོ་བྱས་ནས་དེ་རྒྱུ་ཆ་དེ་དེ་གཙོ་བོ་བྱས་ནས་བཟོ་དགོས་རེད་བ་ལ། དེ་ལ་དགའ་བོ་བྱེད་ཀྱི་འདུག་མང་ཆེ་ད་ཕྱི་རྒྱལ་བ་དེ་ཚོ་དགའ་བྱེད་ཀྱི་འདུག་ ཨ་ནི་བོད་པ་ཁ་ཤས་ཁ་ཤས་དགའ་པོ་བྱེད་ཀྱི་འདུག་ཡིན་ནའི་བོད་པ་མང་ཆེ་འདྲ་བོ་དེ་འདི་སྦྱང་འདོད་ཞེ་པོ་འདུག་ངས་ཀྱིས་བོད་པ་མང་པོ་ལ་བསླབ་མྱོང་། ཨ་ནི། བོད་པ་ལ་བསླབ་མྱོང་། དབྱིན་ཇི་ལ་བསླབ་མྱོང་། ཁ་ཤས་ད་ངས་ལས་ཀ་སྦྱང་ཨ་ནི་ཕྱི་རྒྱལ་དུ་ལས་ཀ་ད་ག་རང་བྱེད་དེ་ངས་དེ་འདྲ་ཡོད། དེ་ད་ལྟ་ཁྱེད་རང་གི་རྒྱུ་ཆ་ད་ཁྱེད་རང་གོ་སྐོན་ནི་དེ་གཅིག་ཡིན་ཟེར་གི་རེད་བ། དེ་མ་ཡིན་པ་ཡང་རྒྱུ་ཆ་ལ་རྒྱུ་ཆ་གཞན་པ་ག་རེ་བེད་སྤྱོད་གཏོང་དགོས། རྒྱུ་ཆ་གཞན་པ་ད་ཀོ་ཀོ་ནཊ་རང་རེད་མང་ཆེ། ཨ་ནི་ཀོ་ཀོ་ནཊ་སྒང་ལ་ཁྲ་འདྲ་མི་འདྲ་བླུགས། འདི་སྒང་ལ་དངུལ་བཏང་། ཨ་ནི་མཚམས་མཚམས་ད་གསེར་དེ་འདྲ་བེད་སྤྱོད་བཏང་གི་ཡིན་ན་གོང་ཆེན་པོ་ཆགས་ཀྱི་འདུག་རོ། མང་ཆེ་ད་དངུལ་འདི་བཏང་། ཨ་ནི་ཁྲ་རྫུན་མ་ཟེར་མཁན་དེ་བཅད་བླུགས་གང་ལ་མ་ཁྲ་ཚང་མ་དེ་རེད། ཡིན་ན་ཁོ་རང་རེད། ཨ་ནི་འདི་བླུགས་ཨ་ནི་བཟོ་གི་ཡོད། ད་དཔེ་ཆ་བཞག་ན་ཁྱེད་རང་གི་རྒྱན་ཆ་རྣ་ལོང་འདྲ་བོ་ཅིག་ཡིན་ན། ཨམ་ཅོག་ལ་ད་ཡིན་འདྲ་བོ་ཅིག་ཡིན་པ་ཡིན་ན། དེ་ལྟ་བཟོ་ལྟ་འདྲ་བོ་ད་ག་རེ་བོད་པ་གི་བཟོ་ལྟ་འདྲ་བོ་ཅིག་ནས་བཟོ་དགོས་རེད། ཡང་མིན་ན་དེ་མ་ཡིན་པ་གཞན་པ་ཅིག་ཕྱི་རྒྱལ་དང་ད་ཅིག་ལུང་པ་འདྲ་མི་འདྲ་གི་དེ་བཟོ་དགོས་རེད། ཀོ་ཀོ་ནཊ་དེ་ལ་པགས་པ་དེ་ག་ན་ན་ཁོ་ལ་ཁོ་མཉེན་པོ་ཡོང་མ་རེད། ཁོ་མཁྲེགས་པོ་རེད་བ། ཤིང་འདྲ་བོ་རེད་བ། ཨ་ནི་ད་ཌི་ཛའིན་མི་དེ་ཚོ་ནམ་རྒྱུན་གོན་དེ་ཌི་ཛའིན་འདྲ་བོ་བཟོས་དཀའ་ལས་ཁག་པོ་རེད། ག་ན་ན་ཁོ་ལ་བཀུག་ཡ་བཟོ་ཡོད་མ་རེད། བཀུག་ཡ་ཡོད་མ་རེད། ཁོ་ན་ལེབ་ལེབ་ཅིག་རེད་བ། འོ་འདི་ང་ལ་འདི་གི་ག་རི་མོ་ག་ཚོད་སྟོན་ཐུབ་ཀྱི་འདུག་ཌི་ཛའིན་ག་འདྲ་བཟོ་ཐུབ་འདུག་ཨེ་འདྲ་བཟོ་བར་ཤེས། ད་གསེར་དངུལ་གྱི་བཟོ་རྒྱུ་འདྲ་བོ་ཌི་ཛའིན་ད་ག་དུས་ཆགས་མ་རེད། ག་ན་གསེར་དངུལ་འདི་ཚོ་ད་བཀུག་སྦྱར་ག་འདྲ་མ་བྱས་ཡ་རེད་བ། དེ་ཌི་ཛའིན་ལོགས་ཀ་རེད། དེ་ནས་ཤིང་ཁྱེད་རང་ཚོ་དེ་སྲིད་ཆོག་གི་རེད་པར་རྒྱག་ཡ་རེད་བ། ཁྱེད་རང་དཀྱིལ་ལ་རྒྱན་ཆ་འདྲ་བོ་ཨ་བུ་དེ་ན་ལྟ་འདུག་དེ་ཁྱེད་རང་གི་བཟོ་རྒྱུ་རེད། དེ་ང་རང་བརྡུངས་ནས་བཟོས་ཡིན། ད་དོགས་པ་ཟེར་ཡག་པོ་ད་ཡོད་མ་རེད། དངུལ་ལེབ་ལེབ་ཞིག་ང་དངུལ་གང་ལས་ཀ་ཞེ་དྲག་བྱེད་མ་མྱོང་། ཨ་ནི་དངུལ་ལེབ་ལེབ་རེད་དེ། ཨ་ནི་དེ་ཡ་ཀ་བར་ཨོར་དེ་ཨ་ནི་མ་སོ་སོ་ལག་པ་གི་གཏུབ་སྐྱོ། ཁྱོད་རྒྱན་ཆ་བཟོ་ཡ་ཅིག་དེ་ནས་རྒྱན་ཆ་བཙོང་གི་ཡོད་པ། ངས་ན་དེ་ཕྱི་ལོགས་ལ་འགྲོ་གི་ཡོད་ངས་ཡ་ཅིག་ཨ་ལེ། ལུང་པ་ཕྱི་ལོགས་ལ། ཨ་ལེ། ཨོ་སི་ཀྲི་ལི་ཡ་དང་ཨ་རི་ལ་ཏིས་ཏིས་བཏང་གི་ཡོད། ང་བཙོང་ངེས་ཡོད། དེ་ང་ཚོའི་འདི་ནས་ད་བོད་པ་ཚོས་ཉོ་མཁན་འགྲོ་དང་དབྱིན་ཇི་ཚོས་ཉོ་མཁན་དེ་འདྲ་ཡོད་རེད་པས། བོད་པ་ད་དཀའ་ལས་ཁག་པོ་རེད། བོད་པ་ད་མང་ཆེ་དབྱིན་ཇི་གི་དབྱིངས་ཞུགས་གང་ན་ལག་པ་བཟོ་རྒྱུ་རེད་ལ་ར། ཨ་ནི་སྤྱི་བཏང་ནས་ཀོ་ཀོ་ནཊ་པགས་པ་ལ་བཟོ་མཁན་ད་མང་པོ་རེད། རྒྱ་གར་ག་བ་ག་ས་བཟོ་གི་དང་ཡིན་ནའི་ངའི་བཟོ་སྟངས་དང་ཁོ་ཚོ་བཟོ་ན་ས་དང་གནམ་ཁྱད་པར། ངས་དེ་ཏིས་པི་ཡོར་ཚང་མདོག་ཁ་རེད། ཁོང་ཚོ་གིས་ད་སྐྲག་རྫི་འདྲ་བོ་བཏང་འདྲ་མི་འདྲ་བྱེད་ཀྱི་འདུག་ད་ག་ཚོན་ཁྲ་རྙིང་ཡོང་། ངས་དེ་ད་ཁྲ་དང་དངུལ་དང་། ཁྲ་དང་དངུལ་དེ་འདྲ་བཀར་ནས་བཟོ་དགོས་ར། ངའི་བཟོ་སྟངས་དེ་ལོགས་ཀ་རེད། ཁ་ཤས་ཡང་ཀོ་ཀོ་ནཊ་ཤེལ་གྱི་ཇུ་རི་ལ་ར་ཁོང་ཚོ་གིས་ལྟ་སྟངས་ལྟར་མི་གཞན་པ་གི་ཅིག་བཟོ་སྟངས་ཤིག་འདུག་འོ་འདི་ལ་དེ་འདྲ་བོ་ཞིག་ལྟ་གི་འདུག་ཁོང་ཚོ་གིས། ངས་དེ་དུས་གོང་ངས་ཆེན་པོ་རེད། བཟོ་ཡ་ཡག་པོ་བཟོ་གི་ཡོད། ད་ནི་འདི་ཀོ་ཀོ་ནཊ་པགས་པ་དེ་ག་རེ་ཅིག་དེང་སང་ཅིག་བེད་སྤྱོད་བཏང་ཡ་ལ་དེ་ཁྱབ་ཆེན་པོ་ནོ་ཡོད་རེད། ཁྱབ་ཆེན་པོ་ལ་ནི་ད་ག་ཡོད་མ་རེད། ད་ཁོ་ཏིས་མ་འདྲ་རོ། མ་འདྲ་བྱས་ཨ་ནི་ལག་པ་གི་བཟོ་རྒྱུ་རོ། ཨ་ནི་ལག་པ་གི་བཟོ་རྒྱུ་ལ་དེ་ཁོ་རྐང་གཅིག་མ་ཞིག་ཡོད་མ་རེད། ད་ངས་ཆ་ཆ་རྐྱང་ཅིག་ང་མགོ་ནས་བཟོ་ཡ་གི་ཐབས་ཤེས་བྱེད་ན་ར་ཆ་ཆ་རྐྱང་ག་དུས་ཆགས་མ་རེད། ལག་པ་བཟོ་རྒྱུ་རོ། ཨིན་ཇི་ཁ་ཤས་ལབ་ཀྱི་རེད་ང་ལ། ཁྲ་དེ་སྙིང་། ཁྲ་དེ་སྣང་བ་འགྲོ་མ་སྲིད། ཡིན་ནའི་བཟོ་ལྟ་དེ་ང་ལ་ཆ་ཆ་རྐྱང་ཁྲ་གཞན་པ་ཞིག་ཆ་ཆ་རྐྱང་བཟོས་ཏེ་བཟོས་ནས་སྟེར་རོགས་བྱེད་ད་ལབ་ཀྱི་རེད། ངས་ལབ་ཀྱི་ཆ་ཆ་རྐྱང་ཡོང་གི་མ་རེད་ལབ་ཀྱི། འདྲ་བོ་འདྲ་བོ་བཟོས་ནས་སྟེར་བ་ལབ་ཀྱི། ད་འདྲ་བོ་འདྲ་བོ་ཆགས་ཀྱི་རེད་བ། ལག་པ་བཟོ་མཁན་ཆ་ཆ་རྐྱང་ག་བ་ཆགས་ཀྱི་རེད། ཆགས་ཡོད་ར་མ་རེད། ཨེ་འདྲ་ཆ་ཆ་རྐྱང་མཐོང་ན་ཡར་ད་ཁོ་མཁས་པ་གཅིག་ད་ཡོད་རེད། ཁ་ན་ཁོ་ལག་པ་བཟོ་རྒྱུ་རེད། ཁྱོད་ད་ན་དེ་ཨི་ཁུང་ཕུག་མཁན་དེ་ད་ང་ཚོ་བོད་པ་ག་ཚད་ཟིག་འདུག་ཁྱེད་རང་ལ་ད་ག་ཚད། མང་ཆེ་ད་ང་དབྱིན་ཇི་རེད། ཨ་ནི་ད་དབྱིན་ཇི་10་སླེབས་སོང་ན་བོད་པ་གསུམ་སླེབས་ཀྱི་རེད་ད། དེ་ནང་ནས་བུ་བུ་མོ་ནང་ནས་སུ་དགའ་ཅིག་མང་ཆེ་ད་བུ་མོ་སླེབས་འདུག་བུ་མོ་སླེབས་འདུག་ཨི་ཁུང་ཕུག་ཡ་དེ་ད་ཨི་ཁུང་ག་བ་ག་ལ་ཕུག་ཡ་རེད། ད་ང་ཚོ་བོད་པ་ཚོ་ག་བ་ལ་ཕུག་ན་ད་དགའ་བོ་ཅིག་དགོས་རེད། མང་ཆེ་ད་ཨམ་ཅོག་རེད་འདུག་ཨམ་ཅོག་རེད། ད་དེང་སང་ཡང་དུས་རབས་བརྗེ་པོ་རྒྱག་ཚར་རོ། ནི་ཕེ་ཤན་འདྲ་བོ་ཅིག་བྱས། སྣ་ཁུག་དེ་བ་ཕུག་མཁན་དེ་འདུག་ལྕེ་ལེ་ལ་ཕུག་མཁན་དེ་འདུག་མཆུ་ཏོ་ལ་ཕུག་མཁན་དེ་འདུག་ནི་ཁ་ཤས་ད་ལྟས་ལ་ཕུག་མཁན་དེ་འདྲ་བྱུང་སོང་། དེ་ནས་ཁྱེད་རང་གི་གྲོགས་པོ་གྲོགས་མོ་ཚོ་ཡང་ད་ཅི་མི་ཁྱེད་རང་གི་ངོ་ཤེས་པ་རྒན་པ་ཚོ་ཡང་ཁྱེད་རང་གི་ད་ག་རང་ཨི་ཁུང་ཕུག་ཡ་དེ་ཡང་ལ་ཕྱག་ལས་གནང་འདུག་བསམ་པ་ལ། ད་དེ་ལས་ཀ་དེ་ཡག་པོ་མ་རེད་ལབ་མཁན་དེ་འདྲ་འདུག་ཨེ་འདྲ་ཅེས་བྱུང་མ་སོང་། ནི་དབྱིན་ཇི་གཅིག་གཉིས་ཀྱི་ལབ། ཨ་ལེ། ཁྱེད་རང་ནང་པ་མ་རེད་ལབ་མཁན་དེ་འདྲ། ནི་ངས་མཚམས་མཚམས་རྩེད་མོ་རྩེ་གི་ཡོད། ནང་པ་ག་རེ་ཁ་ལག་ཟ་གི་མ་རེད། ངས་འདི་འདྲ་པོ་ཞིག་རེད་རོ། རེད་རེད། ངས་གི་ཤོག་ཤོག་ངས་པི་ཝུན་ལབ་གོ་མ་རོ། རེད་ལ། ཁོ་རང་ཚོ་འདོད་པ་ཡོད་ནི་ཡོང་གོ། ཨ་ནི་ཁོ་རང་ཚོ་ཡོང་པི་ཨ་ནི་ག་ད་ཆོན་འགྲུ་རེད། ད་ང་ལ་ཀམ་ལེན་ཟེར་ཡོད་མ་རེད་ད། མི་ཁ་ཤས་ལ་ཡོད་ན་དེ་ནས་ཁྱེད་རང་གི་ཅིག་གློག་མ་ཎི་འཁོར་ལོ་དེ་འདྲ་འདྲ་བཟོས་ཡོད་ནོ་དེ་འདྲ་སྐད་ཆ་བཤད་གི་འདུག་ཁྱོད་མ་ཎི་འཁོར་ལོ་ག་རེ་བཟོ་གི་རེད། མ་ཎི་འཁོར་ལོ་ལབ་ན་མཆོད་མེ་སྒང་ལ་ཡ་མ་ཎི་འཁོར་ལོ་ཤོག་གུ་གི་བཟོ་རྒྱུ་ཡ་སྐོར་ར་རྒྱག་མཁན་ཞིག་འདུག་དེ་མ་ཎི་འཁོར་ལོ་འོ་འདི་རེད། ཨ་ནི་མཆོད་མེ་སྒང་ལ་བྱས། གློག་སྒང་ལ་བྱས། ང་སྣ་ཁ་གསུམ་བཟོ་གི་ཡོད། ང་དེ་འདྲ་སྣ་ཁ་གཅིག་དེ་ནང་དང་གཅིག་ད་དེ་འགྲོ་དེ་སྣ་ཁ་གཅིག་ལ་ངས་མཆོད་མེ་ག་ཅིག་ལ་བ་བླུགས་བྱས། སྣ་ཁ་གཞན་པ་དེ་ད་ང་རྐང་ཁ་ཤས་ཤིག་མ་བཟོས་མེད། དེ་གོང་ངས་ཆེན་པོ་ཆགས་ཀྱི་འདུག་དེ་ཡང་དེ་རྫིག་པོ་ཡོད་རེད། གོང་ངས་ཆེན་པོ་རེད། ཁྱེད་རང་ངོ་སྤྲོད་གནང་དུས་ཙམ་པ་ལ་ངོ་སྤྲོད་ནང་ལ་ཁྱེད་རང་གི་འཕྲུལ་ཆས་གཞན་པ་དེ་འདྲ་མང་པོ་བཟོ་གི་ཡོད་གསུངས་འདུག་དེ་འདི་ད་ཁྱེད་རང་འཕྲུལ་ཆས་ད་ཁྱེད་རང་སོ་སོ་བཟོ་ཡ་ཨིན་ཡོད་ཅིག་བཟོ་གི་རེད། ཡང་མིན་ན་ཁོ་རང་ཚོ་གི་ད་ག་རེ་ཟེར་དགོས་རེད། མི་ཚོ་གཞན་པ་ཚོ་དཀའ་ངལ་འཕྲད་ཁྱེད་རང་ག་རེ་ཟེར་དགོས་རེད། ད་ཅིག་པེ་ཤ་སྤྲད་འོ་ཁྱེད་རང་བཟོ་ག་ཤོག་ལབ་ནས་ཁྱེད་རང་ད་ཁྱེད་རང་གི་ངོས་ནས་ཨིན་སྒང་ནས་འགྲོ་གི་རེད་པས། ཡང་མིན་ན་ཅིག་པེ་ཤ་ལྟ་ཅིག་འགྲོ་གི་རེད། ངས་འཕྲུལ་ཆས་ལབ་ཡ་དེ་ད་མི་མང་ཆེ་རེད། གློག་ལབ་མཁན་དེ་ལ་མི་མང་ཆེ་ཞེད་ཀྱི་འདུག་གློག་ལག་པ་འཆང་གློག་ཟེར་མཁན་ཉེན་ཁ་ཚ་བོ་རེད། འཇུས་ན་ཤི་གི་རེད་ཟེར་མཁན་དེ། ཨ་ནི་ཁ་ཤས་འཕྲུལ་ཆས་ཁ་ཤས་འཕྲོ་བརླག་ཆུང་ཆུང་ཞིག་མ་ཞིག་འགྲོ་གི་མ་རེད། དཔེར་ན་ཆ་བཞག་ན་ཏར་སྐུད་ཅིག་མར་གོག་གི་རེད། ད་དེ་ཏར་སྐུད་ཅིག་མར་གོག་དུས་ང་ལ་ཁོ་འཕྲུལ་ཆས་གང་ཚ་ལས་ཀ་བྱེད་ཀྱི་མ་རེད་བ། ད་ཁོ་རྒྱ་གར་རྩ་ལ་འགྲོ་གི་རེད། སྒོ་བཅད་ཚུགས་མ་རེད། ཨ་ནི་རྒྱ་གར་གྱིས་ཁོ་ལ་དངུལ་ཤི་མ་ཤི་ལབ་ཀྱི་རེད། ད་ཧང་སང་ལབ་ཀྱི་ག་ན་ཕ་ཆུང་ངོ་མགོ་ཚུགས་གོ་མ་རེད། ཨ་ནི་ང་དེ་ཐོག་ལ་མགོ་ཚུགས་ཀྱི་ཡོད་ཙང་ཨ་ནི་ངེད་ཀྱི་ད་ག་ད་སྤྱི་ཚོགས་ལ་ཞབས་ཞུ་འདྲ་བོ་ངེད་ཀྱི་གཅིག་ད་ང་དབྱིངས་ཡིན། གཉིས་ལ་ང་བྱེད་ཡིན་ནོ་གི་འདུག་ག་ལ་ན་ང་དགའ་བསུ་འདུག་དེ་ང་ལ་བྱེད་ཀྱི། ད་ལྟ་དེ་གློག་གི་འཕྲུལ་ཆས་ལ་དེ་ད་ཊི་ཝི་དང་ད་བརྙན་འཕྲིན་ཟེར་དགོས་ར། བརྙན་འཕྲིན་མ་ཡིན་པ་དེ་མ་ཡིན་པ་ད་གཞན་པ་དཔེ་ཆ་བཞག་ན་འཁྱག་སྒམ་རུ་དེ་ན་བཟོ་དགོས་ར། འཁྱག་སྒམ་དང་དེ་ཚོ་ཚང་མ། ད་ལྟ་ཁྱེད་རང་གི་གློག་འཕྲུལ་ཆས་རིགས་དེ་ན་བཟོ་ཡོད་གསུང་གི་རེད་ལ། དེ་ནས་ད་ལྟ་ཁྱེད་རང་ལས་ཀ་འདི་ནས་ལས་ཁུངས་ཅིག་ཡོད་རེད། དེ་ནས་ལས་ཀ་བྱེད་དུས་ཙམ་པ་ལ་ད་ཁྱེད་རང་གི་རིན་མེད་སྒང་ནས་ཕར་འགྲོ་བྱས་མི་ལ་ད་ཞབས་ཞུ་བྱས་དེ་ན་ཅིག་ཡོད་རེད་བ། དེ་འདི་ཁྱེད་རང་གི་ལས་ཀ་ལ་འཐུས་ཤོར་འགྲོ་མི་འདུག་ད་ལས་ཀ་ལ་ན་ད་ནི་ཡིག་ཁུངས་འདི་རེད་རེད། ད་ལས་ཀ་མང་ཉུང་ཅིག་མ་ཤེས་རེད་བ། ཁ་ཤས་ད་ལས་ཀ་ཉི་མ་ཕྱེད་ཀ་ཙམ་དུ་འགོར་གི་འདུག་ཁ་ཤས་ནང་གི་གློག་དེ་ཚང་མ་གཏོར་གི་ཚིག་འགྲོ་གི་འདུག་བ། འདི་ཚོ་ཚང་མ་གསར་པ་གར་ཨེ་འདྲ་ཅིག་ཉི་མ་ཕྱེད་ཀ་ཙམ་ཉི་མ་གཅིག་བཟོ་འགྲོ་གི་འདུག་ཨ་ནི་ང་དགའ་བོ་འདུག་ད་ཡང་དུས་རྒྱུན་བ་ལ་ང་ཀ་སི་ཊོ་མར་ང་མིག་སྟ་བྱེད་དགོས་རེད། ད་དགོངས་དག་ད་ང་ཡང་བོད་སྐད་ཙམ་ཙམ་ཨིན་ཇི་སྤྲད་པ་ཐུག་གི་འདུག་ཀ་སི་ཊོ་མར་མིག་སྟ་བྱེད་དགོས་རེད། ནས་ང་ཡང་གཅིག་ཕ་ཆུང་བ་ལ་ཞབས་ཕྱི་ཞུ་ཡ་རག་རེད། ང་དུས་ང་རང་ལ་དཀའ་ངལ་འདྲ་བོ་བྱེད་ཀྱི་འདུག་ཨ་ནི། ཁ་ཤས་ད་ཡང་ཆང་ང་ཆུང་ངུའི་ཚུལ་ཕྱེད་ཀ་སྐར་མ་15་གི་ལས་ཀ་དེ་ནི་གང་ཡང་མི་འདུག་ཁྱེད་རང་སོ་སོའི་དགའ་མོས་སྒང་ནས་འགྲོ་དགོས་རེད་བ། ང་ཡིན་ད་ང་སྐད་བཏང་རོགས་བྱེད་ན་བསམ་གི་འདུག་ཁ་ཤས་བོད་པ་ཁ་ཤས་འདུག་ལ། ཨ་ནི་ང་ཁོ་གི་དངུལ་ལེན་ན་ཨ་ནི་ང་ཁོ་སྐད་བཏང་གི་ཡིན་ལབ་མཁན་དེ་འདྲས་ང་ལ་བྱུང་ཟེར་འདྲ་ལབ་མཁན། རེད་རེད་རེད། མི་རྩ་ནས་ང་ཨེ་འདྲས་གོ་སོང་། ད་མི་ཚོ་གི་གཅིག་གཅིག་ལབ་ཀྱི་རེད་བ། ཁོ་གི་བཟོ་རོགས་བྱེད་ཀྱི་རེད། ཁོ་རྩ་ལ་རྒྱུག་ཨ་ནི་ཁོའི་རིན་ཐང་མེད་པ་ཁོ་བཟོ་གི་རེད། ཁ་ཤས་དངུལ་ལེན་ན་ཨ་ནི་ང་ལབ་ཀྱི་ཡིན། དངུལ་མ་ལེན་ན་ང་ཨ་ནི་ཅིག་ང་མ་གོ་དོན་དུ་བཤད་ཀྱི་འདུག་ཁོང་ཚོ། རེད་རེད། ད་སྤྱིར་བཏང་གི་ཁྱེད་རང་གི་ལས་ཀ་ལ་ཁྱེད་རང་ངོས་ནས་ད་ལྟ་སྟངས་འགྲོ་ག་ནས་འགྲོ་ཡོད། ད་ང་ད་ལོ་མང་པོ་བྱེད་དགོས་ར། སྔོན་མ་ད་ང་བྱེད་ཚར་སོང་ལ་ང་སྐྱིད་པོ་ཞེ་པོ་འདུག་དངོས་གནས་ཁོ་རང་ག་ལ་ད་ང་ལོ་མང་པོ་ཕྱིན། ལོ་20་སུ་འགྲོ་གི་ད་ལས་ཀ་ད་རང་བྱེད་ནས། ད་སྔོན་མ་བྱེད་དུས་ང་ལ་ད་དངོས་གནས་ཁོ་རང་སྐྱིད་པོ་ར་ཞིག་འདུག་དངོས་གནས་ཁོ་རང་ཅིག་སེམས་སྟོན་རང་ཨ་ནི། དང་པོ་ང་དེ་བྱེད་ཀྱི་མེད་ག་ལབ་རེད། རྒྱན་ཆ་དེ་དང་པོ་ང་ཚོང་ཁང་ལ་བཏོན་མེད། དྲང་པོ་བཤད་ན་རྒྱན་ཆ་དེ་དང་པོ་སོ་སོ་བཟོས་སོ་སོ་བཏགས་ཀྱི་ཡོད། ཨ་ནི་སོ་སོ་བཏགས་རོགས་ཨ་ནི་འདྲ་མི་འདྲ་ཟེར་ངས་གྲོགས་པོ་ལ་སྟོན་གྱི་ཡོད། ཨ་ནི་གྲོགས་པོ་ཝའོ་ཟེར་ཡག་པོ་ཞེ་པོ་བཟོས་འདུག་ཨ་ཟེར། ཨ་ནི་གཅིག་བསྟོད་ར་བཏང་གཉིས་བསྟོད་ར། མི་ཟེར་མཁན་དེ་བསྟོད་ར་བཏང་ན་ཨ་ནི་དབྱིངས་ཚ་རུ་འགྲོ་གི་འདུག་ཨ་ནི་ག་ལེ་ག་ལེ་ཨ་ནི་དེ་ངས་ལྟོ་གོས་མཐོང་དུས་ཨ་ནི་དེ་ཚོ་མང་རུ་བཏང་། རྒྱ་ཆེ་རུ་བཏང་། ཨ་ནི་ཨེ་འདྲས་ཆགས་རེད་ད་དེ། དེ་ནས་ཁྱེད་རང་གི་ཚོང་ཁང་ནས་ཕྱེ་རྗེས་དེ་ནས་དཀའ་ངལ་འདྲ་ག་རེ་འདྲ་འཕྲད་སོང་། དང་པོ་ཁྱེད་རང་ཚོང་ཁང་ནས་བཟོ་ཡོང་ཙམ་པ་ལ། དཀའ་ངལ་ད་དང་པོ་ཊུལ་སི་དང་པོ་ཊུལ་སི་འདྲ་མི་འདྲ་དགོས་འདུག་ལག་ཆ། ད་དུང་ང་ལག་ཆ་ཁ་ཤས་ཁ་ཤས་ཚང་མས་གོང་ཆེན་པོ་དེ་འདུག་དེ་ཚོ་དེ་ཉོ་ཡ་ལ་དངུལ་གྱི་ཙམ་ཙམ་དཀའ་ངལ་འཕྲད་འདུག་གཞན་པ་ད་འགྲིག་འགྲོ་གི་འདུག་དཀའ་ངལ་དོགས་སུ་མི་འདུག་ཁྱེད་རང་གི་ལས་ཀ་ད་ཨི་ཁུང་ཕུག་ཡ་དང་དེ་ནས་རྒྱན་ཆ་བཟོ་ཡ་འདི་འདྲ་འདྲ་བྱས་ལ་ཅིག་དངོས་གནས་དྲང་གནས་ཆ་རྐྱེན་འདྲ་ག་རེ་དགོས་འདུག་དྲང་པོ་བཤད་ན་ལག་ཆ་ལས་ཁ་ཤས་དབྱིངས་མེད་ནས་ལག་ཆ་ཉོ་གི་འདུག་ལག་ཆ་ཁོ་རང་གིས་བཟོ་གི་མ་རེད། སོ་སོས་བཟོ་གི་རེད། ཨ་ནི་དང་པོ་དེ་དབྱིངས་རེད་འདུག་དབྱིངས་ཡིན་ན་ལག་ཆ་སོ་སོས་བཟོ་ཡ་འདུག་དེ་འདྲ་ངས་ལུས་ལ་ཨི་ཁུང་ཕུག་ཡ་དེ་ལ་ལག་ཆ་ཉོ་ཡ་ཡོད། ང་ཅེ་ཉོ་མ་མྱོང་། ལག་ཆ་ཁ་ཤས་ཤིག་ང་རང་བཟོས་མྱོང་། ཁོ་རང་ཚོ་གི་དེ་འདྲ་ཚོང་ཁང་དེ་བ་ལ་མར་ཀེཊ་དེ་བ་ལ་པི་རི་སིང་བྱས་ཀྱི་ལག་ཆ་དེ་འདྲ་ཡོད་ར། ཁོང་ཚོ་ལ་མེད་མཁན་དེ་འདྲ་ང་ལ་གཅིག་གཉིས་ང་རང་གིས་བཟོས་ཡོད་དེ། ཁོང་ཚོ་གི་བསམ་བློ་མ་འཁོར་ཡོད་དེ་འདྲ། ཁོང་ཚོ་ལ་སྙིང་རྗེ་དེ་འདྲ་ངས་བཟོས་ཡོད། ང་རང་གིས་སྒྲུང་བསྡད་དེ་འདྲ། དེ་ལ་མེད་དེ་དབྱིངས་རེད་འདུག་དབྱིངས་ཡིན་ན་ཚང་མ་ཤེས་ཀྱི་འདུག་ད་གལ་སྲིད་ཁྱེད་རང་རྩེད་ཅིག་ཡོང་དགོས་ན་ད་ག་བ་ལ་རྩེད་ཡོང་དགོས་རེད། ངའི་ས་ཆ་དེ་རེད། འདི་མ་མེག་ལོར་གྷན་ཇི། ཨ་ནི་འདི་མ་འདི་ལ་ཇུ་གུ་ཝ་ར་རོཌ། ཇུ་གུ་ཝ་ར་ལམ་ཁ། ཨ་ནི་སྦྲག་ཁང་གི་ཁ་སྤྲོད་དེ་ལ་ངའི་གི་ཚོང་ཁང་ཡོད། ཨ་ནི་སུ་ཡོང་ནས་དགའ་བསུ་ཡོད། ཝེལ་ཀམ་ཡིན།